ཨོ། ལྷན་རྒྱས་རྣམ་པ་ཚང་མ་ཡང་བསྐྱར་གཅིག་པ་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས། ཚང་མ་བདེ་པོ་ཡོད་ཤག་རེད། ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་ཞུ་ཡ་ཡིན་རོ། ད་རིང་འདི་གནས་ཚུལ་འདི་ཁྱེད་རྣམ་པ་སྐུ་མདུན་བཅར་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ཟེར་ན། དེང་སང་དུས་ཚོད་ལ་ང་རང་ཚོ་བོད་པ་མང་པོ་ཅིག་ད་ཕྱི་རྒྱལ་ཁག་ལ་འགྲོ་གི་ཡོད་རེད། ཨ་ནི་ཕྱི་རྒྱལ་ཁག་ལ་འགྲོ་དུས་ཁྱེད་རྣམ་པ་ཚང་མ་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན་རོ། དེང་སང་སྤྱི་ཚོགས་ནང་ལ་མགོ་སྐོར་ཡོང་མཁན་དཔེ་མང་པོ་འདུག་བོད་པ་ཡོ། ཨ་ནི་ངེད་ཀྱིས་ཕྱི་རྒྱལ་བཏང་དགོས་ཕྱི་རྒྱལ་བཏང་དགོས་ལབ་དེ་ནས་དངུལ་མགོ་སྐོར་ཡོང་མཁན་དཔེ་མང་པོ་འདུག་དེ་བརྒྱུད་ནས་དྲ་ལམ་བརྒྱུད་ནས་ཡོ། ཕེ་སི་བུག་རེད། ཨིན་སི་ཊ་གྷ་རམ་རེད། དེ་ནང་བཞིན་གྱི་ཝ་ཊི་སེབ་རེད། དེ་འདྲའི་མགོ་སྐོར་ཡོང་མཁན་དཔེ་མང་པོ་ཡོད་ས་རེད་ཡོ། དེ་ཡིན་ཙང་ཁྱེད་རྣམ་པ་ལ་དངོས་གནས་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན་རོ། དེ་འདྲའི་སྒང་ལ་མགོ་འཁོར་མི་མང་པོ་ཅིག་ད་ལྟ་བར་དུ་མགོ་འཁོར་བསྡད་ཤག་རོ། ད་མགོ་སྐོར་གཡོག་ལ་ག་ལ་བར་ད། ཁ་ནས་ཕྱི་རྒྱལ་བཏང་དགོས་ལབ་རོ། མགོ་སྐོར་གཡོག་ནས་པེ་ཤ་ཚང་མ་ཏག་ཏག་བཟོ་མཁན་དཔེ་མང་པོ་བྱུང་འདུག་ར་སྤྱི་ཚོགས་ནང་ལ། དེ་ཡིན་ཙང་ང་གིས་ད་རིང་དེ་གཙོ་བོ་དེ་ཁྱེད་རྣམ་པ་སྐུ་མདུན་བཅར་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ཟེར་ན། ད་གལ་སྲིད་ཁྱེད་རྣམ་པ་ཚང་མ་ཕྱི་རྒྱལ་ལ་བཏང་དགོས་པ་ད་མང་པོ་ཅིག་རེད་བ། ཕྱི་རྒྱལ་བཏང་དུས་ག་དུས་དངོས་གནས་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན་རོ། ངས་ནི་པེ་ཤ་དུས་ནམ་ཡང་སྤྲད་ཡོད་མ་རེད། ག་དུས་ཡིན་ན་ཡོ། ད་ཕྱི་རྒྱལ་ལ་ད་སུ་དང་སུ་ཡིན་ན་འགྲོ་མཁན་འགྲོ་གི་རེད་བ། འགྲོ་མཁན་འགྲོ་དུས་ག་དུས་པེ་ཤ་དེ་གལ་སྲིད་སྤྲད་པ་ཡིན་ན། ནི་ཁྱེད་རང་གི་ངོ་ཤེས་མཁན་དང་གཅིག་ལ་ཡག་པ་ལ་བཞག་བཞག་ན་བདེ་ཤོས་རེད། ངས་ནི་སྐད་ཆ་བཤད་བྱས་གལ་སྲིད་ང་ཕྱི་རྒྱལ་ལ་ད་ཧྥ་རན་སི་འགྲོ་བ་ཡིན་ན་རེད། ཡུ་རོབ་ནང་ལ་ག་པར་འགྲོ་བ་ཡིན་ན། ཨ་རི་འགྲོ་ན་རེད། ནི་ཁེ་ན་ཌ་ག་པར་འགྲོ་བ་ཡིན་ན་ང་ཕ་གི་ལུང་པ་དེ་སླེབས་ཚར་བའི་རྗེས་ལ་ངེད་ཀྱིས་པེ་ཤ་དེ་སྤྲད་ཀྱི་ཡིན། འདི་གི་སྔོན་ལ་ཁྱེད་རང་སྒོར་མོ་གཅིག་སྤྲད་ཡོད་མ་རེད། ད་མགོ་སྐོར་རང་ཡོང་གི་རེད། དེ་གཟབ་གཟབ་གནང་རོགས་གནང་ཞུ་ཡིན་རོ། དེང་སང་ང་རང་ཚོ་གི་ད་ང་རང་ཚོ་གཅིག་གཅིག་ལ་ཡིད་ཆེས་ཀྱི་ད་དུས་ཚོད་དེ་མ་རེད། དངོས་གནས་གསུམ་རེད། ད་མི་མང་པོ་ཅིག་མགོ་སྐོར་ཐེབས་ཚར་རེད། ད་ཁ་ཤས་ཀྱིས་ང་ཚོ་ཨེ་འདྲ་བསམ་གྱི་ཡོད་རེད། ད་ང་རང་ཚོ་བོད་པ་མགོ་སྐོར་གཡོག་གི་མ་རེད་བསམ་གྱི་ཡོད་རེད་ཡ། བོད་པ་ཁ་ཤས་ཁ་ཤས་མགོ་སྐོར་གཡོག་གི་ཡོད་རེད་ད། ཡིན་ཡ། དེ་ཡིན་ཙང་ཁྱེད་རྣམ་པ་ཚོ་གཟབ་གཟབ་གནང་དགོས་རེད། བོད་པ་ཡིན་ན་རེད། རྒྱ་གར་ཡིན་ན་རེད། ནེ་པ་ལི་བཏང་མཁན་སུ་དང་སུ་ཡིན་ན། ཚང་མ་ལ་སྔོན་ནས་པེ་ཤ་སྒོར་མོ་གཅིག་སྤྲད་ཡོད་མ་རེད་ད། འདི་པེ་ཤ་དེ་གལ་སྲིད་ཁྱེད་རྣམ་པ་ཁོང་ཚོ་གི་ལག་པ་ལ་ཤོར་ཚར་བ་ཡིན་ན། དུས་ནམ་ཡང་ཁྱོད་རང་ཚོ་ལག་པ་ལ་རག་གི་མ་རེད་བསམ་གྱི་འདུག་ར་བ། དེ་ཡིན་ཙང་། ད་ང་རང་ཚོ་གི་ད་བླ་མ་འདི་བཞུགས་བསྡད་དོ། རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ཁྲ་ཆེ་བའི་ཅང་ད་རྡ་རམ་ས་ལ་བཞུགས་བསྡད་ཡོད་རེད་ཡ། ད་ང་རང་ཚོ་བོད་པ་འདི་ཚོ་ཁ་ཤས་ཀྱིས་ད་ཁ་ཤས་ལ་མགོ་སྐོར་གཡོག་བྱས། དེ་འདྲས་མ་བྱས་ན་ཡག་པོ་འདུག་ར་བ། ཕྱི་རྒྱལ་བཏང་མཁན་ཁ་ཤས་ཅིག་གིས་ད་མགོ་སྐོར་གྲ་མ་གཡོག་འདུག་དེ་ཡིན་ཙང་དངོས་གནས་སེམས་ཐབས་སྐྱོ་བོ་རེད་བསམ་གྱི་འདུག་ངས་གཅིག་ནས་གཉིས་བལྟས་ཡོད། ང་ཚོ་བོད་པ་ནང་ལོགས་ནང་ལ་བོད་པ་བ་ནི་སྐྱོ་བོ་དེ་འདྲ་ཡོད་རེད། ཁོང་ཚོ་གསུམ་དེ་འདྲ་ལ་མགོ་སྐོར་གཡོག་དགོས་ཡ་མི་འདུག་སོ་སོ་སོ་དཀའ་ལས་རྒྱག་དང་། ཡིན་གཅིག་མིན་གཅིག་ཕྱི་རྒྱལ་བཏང་གི་བཏང་མ་ཐུབ་ན་ངས་ཕྱི་རྒྱལ་བཏང་དགོས་ལབ་རྫུན་མ་འགྲོ་བྱས། ཨ་ནི་ཕར་ཕྱོགས་དེ་གི་ཡིག་ཆ་ཚང་མ་མེད་པ་བཟོ་རྒྱུ་དང་འདྲ་མི་འདྲ་བྱེད་ཀྱི་འདུག་པེ་ཤ་ཚང་མ་ཟ་བ་མ་ཟད་ཕར་ཕྱོགས་དེ་གི་ཡིག་ཆ་ཚང་མ་མེད་པ་བཟོ་ཡ། རྫུན་མ་རྐྱང་རྐྱང་བྱེད་མཁན་མང་པོ་འདུག་དེ་ཡིན་ཙང་ཁྱེད་རྣམ་པ་ཚང་མ་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན་མ་རེད། དེ་འདྲའི་འདྲ་བོ་ཞིག་ཞུ་མཁན་འདྲ་བོ་ཞིག་འཕྲོ་སོང་། ང་རང་གང་ཡིན་ཟེར་ན་ངེད་ཀྱིས་དེ་འདྲའི་ལྟ་བསྡད་དུས་ག་དུས་དངོས་གནས་སོམ་བོད་པ་སྤྱི་ཚོགས་ནང་ལ་མང་པོ་ཅིག་ལ་མགོ་སྐོར་གཡོག་ཡོད་ཀྱི་རེད་བསམ་གྱི་འདུག་ར་བ། ད་ཤུགས་ཆེ་ད་ད་ནི་བརྙན་ཐུང་ནང་ཐོན་གྱི་ཡོད་མ་རེད་བ། ང་ཚོ་བོད་པ་ལ་དེ་བརྙན་ཐུང་ནང་མ་ཐོན་ཡ་དེ་དཔེ་མི་སྲིད་ཀྱི་ཐབས་སྐྱོ་བོ་ཅིག་རེད་བསམ་གྱི་འདུག་དངོས་གནས་སོ་སོ་ལ་དཀའ་ངལ་སྤྲད་པ་ཡིན་ན་བརྙན་ཐུང་ནང་ཐོན་དགོས་རེད་ད། ཡག་ཤོས་རེད་ད། བརྙན་ཐུང་ནང་ཐོན་ཚར་རྗེས་ལ་མི་འདི་གིས་འདི་བྱས་སོང་ད། མི་འདི་གིས་པར་འགྲོ་ན་པར་དེ་གདོང་ལ་བཞག་དགོས་དེ་རྒྱུ་མཚན་གལ་ཆེན་པོ་ཅིག་རེད། མི་འདི་འདྲས་ཅིག་འདུག་ད། ད་འདི་ང་ལ་མགོ་སྐོར་དེ་འདྲ་གཡོག་སོང་ད། ངས་ག་ཅིག་འབུམ་10ཁྱེར་སོང་། འབུམ་20ཁྱེར་སོང་ལབ་བྱེད་རོགས། ཕྱི་རྒྱལ་བཏང་དགོས་ལབ། པེ་ཤ་འདི་འདྲ་མང་པོ་ཅིག་མགོ་སྐོར་གཡོག་བྱས། པེ་ཤ་ང་ཚོ་རྒྱ་གར་ཐོག་ལ་པེ་ཤ་ག་ཚོད་དཀའ་ལས་ཡོད་བསམ་ན་ད། པེ་ཤ་རག་ས་འགྲོ་བ་ཞིག་མེད་ཨ། དངོས་གནས་སོམ་ལས་ཀ་འགྲོ་འགྲོ་ན་ཉི་མ་ལ་ད་སྒོར་མོ་400་500་དེ་ལས་མང་རག་གི་མེད་ཨ། ད་འདི་གི་དངོས་གནས་སོམ་པེ་ཤ་འདི་དཀའ་ལས་རྒྱབ་རྒྱབ། ཁ་ཤས་ཚོང་རྒྱག་ནས་དཀའ་ལས་རྒྱག་ཡ་རེད། ཁ་ཤས་ཞིང་ཁ་བཏབ་ནས་དཀའ་ལས་རྒྱག་ཡ་རེད། ག་ཚོད་དཀའ་ལས་རྒྱག་ཡ་རེད་ཕ་མ་གིས། ཕ་མ་གིས་པེ་ཤ་འདི་དཀའ་ལས་རྒྱབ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 ་འདི་གོ་ཏག་ལ་ནི་མེད་བཟོས་ཡ་ཅིག་དཔེ་མི་སྲིད་པའི་སྡུག་ཅག་རེད་བསམ་གྱི་འདུག་ར་བ། དེ་འདྲ་ཡིན་ཙང་ང་རང་ཚོ་བོད་པ་ཚང་མ་སུ་དང་སུ་ཡིན་ན་ཕྱི་རྒྱལ་ཁག་ལ་འགྲོ་མཁན་ཚང་མ་ནི་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན་ར་བ། གང་ཡིན་ཟེར་ན་ངའི་བརྙན་ཐུང་འདི་ད་ལན་ཁྱེད་རྣམ་པ་མང་པོ་ཅིག་ལྟ་གི་རེད། དེ་ཡིན་ཙང་ག་དུས་ཡིན་ན་ཕྱི་རྒྱལ་འགྲོ་བ་ཡིན་ན་པེ་ཤ་སྒོར་མོ་གཅིག་མ་སྤྲད། ནི་ཕྱི་རྒྱལ་འགྲོ་བ་ཡིན་ན་མི་དེ་བརྟག་ཞིབ་ཡག་པོ་བྱེད། མི་དེ་དངོས་གནས་རེད་འདུག་རེད་མི་འདུག་ཕྱི་རྒྱལ་བཏང་མཁན་རེད་ཤག་རེད་མ་ཤག་མི་ཕར་ཕྱོགས་སྔོན་ནས་ཕར་ཕྱོགས་འགྲོ་མཁན་དེ་ཚོ་ལུང་པ་ཕྱི་ལོགས་འགྲོ་མཁན་དེ་ཚོ་ལ་སྐད་ཆ་དྲིས། ཁྱོད་རང་ག་འདྲས་ཅིག་སླེབས་ཡིན་པས། དངུལ་དེ་ག་འདྲས་སྤྲད་ཡིན་པས། དེ་འདྲས་ཡོད་རེད་བ། དེ་ཚོ་སྐད་ཆ་དྲིས་ཏེ་ངས་གལ་ཆེན་པོ་རེད་མཐོང་གི་འདུག་ད། ཁྱོད་རང་གིས་པེ་ཤ་དཀའ་ལས་རྒྱབ་རྒྱབ་ཁྱོད་བེང་ནང་འབུམ་10་20ཅིག་ཡོད་པ་ཆ་བཞག་འབུམ་10་20དེ་ཁྱོད་རང་ཉི་མ་གཅིག་ལ་མེད་པ་ཆགས་པ་ཡིན་ན། པེ་ཤ་དེ་སུས་སྤྲད་རེད་ད། ཁྱོད་རང་ལ་དཀའ་ལས་ཁག་པོ་རེད་བ། ཁྱོད་རང་མགོ་ལ་ཕར་ཕྱོགས་དེ་མི་དེ་མགོ་སྐོར་གཡོག་ཚར། མགོ་སྐོར་གཡོག་ཚར་རྗེས་ལ་ཁྱོད་རང་གི་པེ་ཤ་དེ་ཚུར་ལེན་ཐུབ་མ་རེད་བ། ང་ཚོ་ད་ཕྱི་རྒྱལ་འདི་དགོས་རེད། ལས་ཀ་ཉིན་མཚན་མེད་དཀའ་ལས་རྒྱབ་དགོས་རེད། ད་ང་ཚོ་པེ་ཤ་དེ་མི་གཅིག་ཁྱེར་འགྲོ་ན་ང་ཚོ་ག་པར་ཕྱིར་དང་། དེ་ཡིན་ཙང་ད་ང་ཚོ་ཕྱི་རྒྱལ་ནས་ད་ཤུགས་ཆེ་ཕྱི་རྒྱལ་བདག་པོ་གི་ད་པེ་ཤ་མང་པོ་ཅིག་མར་སྤུན་ཀྱག་ལ་བསྐུར་བྱས། ཨ་ནི་ཕྱི་རྒྱལ་ལ་ཡོང་ཡག་གི་ཐབས་ཤེས་དང་འབད་བརྩོན་མང་པོ་བྱེད་དགོས་རེད་བ། དེ་ཡིན་ཙང་ཨ་ནི་ཁྱེད་རྣམ་པ་ཚང་མ་གཟབ་གཟབ་གནང་རོགས་གནང་ཞུ་ཡ་རེད་བ། དུས་ནམ་ཡང་པེ་ཤ་ངས་སྤྲད་ཡོད་མ་རེད་ད། ངོ་འདི་འདྲ་བོ་ཞུ་གིན་འདྲ་བོ་འགྲོ་སོང་། ཨ་ནི་གཅིག་གཅིག་ལ་ཡིད་ཆེས་མ་བྱེད། ཁ་སང་སྔོན་མ་ནས་ངས་བརྙན་ཐུང་ལབ་ཚར་ཡིན། ང་རང་ཚོ་སྙིང་རྗེ་ཁོ་དེ་འདྲས་རེད་ཤག་ལབ་དེ་ཡིད་ཆེས་རྩ་བ་རང་ནས་བྱས་ཡོད་མ་རེད་ད། ཁྱོད་རང་མགོ་ལ་བམ་ཅིག་སླེབས་རོགས་ཞེས་ནི་ཁྱོད་རང་དེ་ཆགས་ཀྱི་རེད། དེ་ཡིན་ཙང་ང་དེང་སང་ང་ལ་ཅིག་མི་དེ་ཚོས་རེ་བ་བརྒྱབ་པ་ཡིན་ན་ངེད་ཀྱི་པུ་རུབ་དང་གལ་མེད་ན་ངེད་ཀྱི་ཡག་པོ་ར་བྱེད་ཀྱི་མེད་བ། དེང་སང་སྤྱི་ཚོགས་ནང་ལ་མགོ་སྐོར་ཡོང་མཁན་དཔེ་མང་པོ་ཡོད་རེད་ད། མ་རབས་བྱེད་མཁན་སྐྱག་རྫུན་བཤད་མཁན་ངོ་ཚ་ཡ་མི་འདུག་བ། ད་དེ་ཚོ་མི་མ་རབས་བྱེད་མཁན་མང་པོ་ཅིག་གིས་ད་ངས་བརྙན་ཐུང་བཏབ་པ་ཡིན་ན་ཁྱེད་རང་ཚོ་ཡིན་ན་ངོ་ཚ་དགོས་རེད་ད། པེ་ཤ་དེ་ཚོ་མི་ག་ཡི་ཟ་རྒྱུ་དེ་ཕར་སློག་པར་མ་ཟད་དཀོན་མཆོག་གསུམ། ཁྲག་སྐྱོ་ནས་ཉི་མ་ཅིག་ཤི་གི་རེད་ད། གཟབ་གཟབ་མ་བྱས་ན། མི་དེ་གི་མི་སུ་དང་སུ་ཡིན་ན་ཁོ་ཚོ་དཀའ་ལས་བརྒྱབ་ནས་པེ་ཤ་བསགས་རྒྱུ་དེ་ཁྱོད་ཚོ་གི་ཚུར་རྐུ་མ་འདྲ་བོ་བརྒྱབ་ནས་པེ་ཤ་དེ་འཇུ་གི་རེད་བསམ་གི་དེ་དུས་ནམ་ཡང་འཇུ་གི་མ་རེད་ད། ཁྱོད་རང་ཚོ་པེ་ཤ་དེ་ཁ་སང་ངེད་ལ་ངའི་བི་ཌིའོ་ཅིག་ལ་ཡིན། ཨ་ཅག་ཁ་ཤས་མགོ་སྐོར་དེ་ནས་གཡོག་འདུག་བ། དེ་ཚོ་པེ་ཤ་དེ་ཚོ་ཕར་སློག་པར་མ་བྱས་དངོས་གནས་གསུམ་འཇུ་མ་རེད་ད། མི་ནད་པ་འདྲ་བོ་དེ་འདྲ་རེད་འདུག་དངོས་གནས་གསུམ། བྱས་ན་སྤྱི་ཚོགས་ནང་ལ་མང་པོ་ལ་མ་རབས་ཆེ་ཡོད་རེད་ཡ། སི་ཀེ་མར་མང་པོ་ཅིག་ཡོད་རེད། དེ་ཚོ་ཚང་མ་དངུལ་དེ་ཚོ་ཕར་ཏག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 ་སློག་སོ་སོ་གི་ད་པར་དེ་ཁྱབ་བསྒྲགས་ཆགས་འགྲོ་གི་འདུག་བ། དྲ་རྒྱ་ནང་ལ། དེ་ཡིན་ཙང་སོ་སོ་གི་ད་དངུལ་དེ་ཚོ་ཕར་སུ་དང་སུ་ཡིན་ན་མ་རབས་བྱས་ན་པེ་ཤ་དེ་ཚོ་ཕར་སྤྲད་ཐུབ་ན་ཡག་ཤོས་རེད་བསམ་གི་འདུག་དེ་འདྲའི་ཕྱིན་མ་ཐུབ་ན་རྗེས་མ་སྤྱི་ཚོགས་ནང་འགྲོ་དུས་དཀའ་ལས་འགྲིག་གི་རེད་ད། ད་བོད་པ་གི་སྤྱི་ཚོགས་ནང་མ་བསྡད་ན་ཁ་ཁ་ཡིན་གྱི་རེད་མ་གཞི། གཞིས་ཆགས་ཁག་ལ་བསྡད་ན་ད་སོ་སོ་གི་མ་རབས་ཆོས་སྐྱོང་གི་པར་དེ་ཚང་མ་ཁྱབ་བསྒྲགས་འགྲོ་གི་རེད་བ། ཨ་ནི་ཡ་མ་དཀའ་ལས་འགྲིག་གི་རེད་བསམ་གི་འདུག་འདི་འདྲའི་འདྲ་བོ་ཅིག་ཞུ་གིན་འགྲོ་སོང་མ་རེད་པས། ད་རིང་ང་གཙོ་བོ་དེ་ཁྱེད་རྣམ་པ་ལ་ག་རེ་གི་འབོད་སྐུལ་ཞུ་ཡིན་ལབ་ན། པེ་ཤ་དེ་ག་བ་ལུང་པ་ཕྱི་ལོགས་འགྲོ་བ་ཡིན་ན་རེད་ད། པེ་ཤ་དེ་ངེད་ལ་སྒོར་མོ་གཅིག་མ་སྤྲད་ལབ་ནས་ཞུ་ཡ་ཡིན། ཕར་ཕྱོགས་དེ་གི་ག་རེ་ལབ་ན་མ་ལབ་ན་ཁྱོད་རང་དངུལ་འབུམ་གཅིག་གཉིས་ཨེ་ཌི་ཝན་སི་ཁྱེར་ཤིག་ལབ་ན་སྤྲད་ཡོད་མ་རེད་ད། འོ་འདི་ཞུ་གིན་འདྲ་འགྲོ་སོང་། འོ་འདི་འདྲའི་འདྲ་བོ་ཞིག་ད་རིང་ངས་བརྙན་ཐུང་བཟོ་གིན་འདྲ་འགྲོ་སོང་། ཨ་ནི་ཁྱེད་རྣམ་པ་ཚང་མ་གིས་ད་ལྟ་བར་དུ་རྒྱབ་སྐྱོར་ཧ་ལས་པའི་རྒྱབ་སྐྱོར་ཡག་པོ་གནང་འདུག་མུ་མཐུད་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། བརྙན་ཐུང་ཚ་བོ་ཚ་བོ་མང་པོ་སླེབས་རེད། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། མཐར་ཐུག་དེར་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ཁྲི་ལོ་བར་བརྟན་པར་ཤོག་བོད་རྒྱལ་ལོ། བོད་རྒྱལ་ལོ། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་ང་ཚོ།